སྤྱི་ཟླ་2པའི་ཚེས་27གྱི་ཉིན་མོ་དེ་བཞིན་ལྕགས་མོ་གླང་གི་ལོའི་ཆོ་འཕྲུལ་ཟླ་བའི་ཚེས་15སྟེ་ཆོ་འཕྲུལ་དུས་ཆེན་གྱི་ཉིན་མོ་འཁེལ་གྱི་ཡོད་སྟབས། ཉིན་མོ་དེར་སློབ་དཔོན་དཔའ་བོས་མཛད་པའི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྐྱེས་རབས་34པའི་གསུང་ཆོས་ཞུས་པའི་ཐོག་སྟོན་པའི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་ཞིག་ཡིན་སྟབས། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་དྲ་ལམ་བརྒྱུད། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་མཁན་བླ་སྤྲུལ་དང་མང་ཚོགས་དད་ལྡན་པ་རྣམས་ལ། དུས་ཆེན་དང་འབྲེལ་བའི་སྐྱེས་རབས་ཀྱི་གསུང་ཆོས་ཀྱི་སྔོན་མའི་འཕྲོས་དང་། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ། དེ་བཞིན་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་བཅས་པ་འབོགས་ཆོག་སྩལ་གནང་མཛད་སོང་། སྐྱེས་རབས་གསུང་ཆོས་དེའི་སྔོན་འགྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་དུས་སྐབས་སུ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་བཀའ་འགྱུར་དང་། དེའི་དགོངས་འགྲེལ་བསྟན་འགྱུར་རྣམས་བོད་ཡིག་ལ་གཞི་རྩ་བརྟན་པོ་ཡོད་པ་དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་རྣམས་ངོ་སྤྲོད་དང་འབྲེལ། བོད་མི་རྣམས་ཆོས་དད་བརྟན་པོ་ཡོད་པ་དེ་རང་མི་རིགས་ཀྱི་བླ་སྲོག་ཡིན་སྐོར་བཀའ་གནང་བ་དང་ཆབས་ཅིག་གཞིས་བཞུགས་བོད་མི་ཚོས་དེར་བློ་སྤོབས་བྱ་དགོས་པའི་བཀའ་འདི་ལྟར་ཞིག་སྩལ་གནང་མཛད་སོང་། བོད་རྒྱ་ཆེ་བའི་མང་དེ་ཡིན་དེ། འདི་བར་དུ་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་ཁྱེད་རང་ཚོས་དཔེ་རྒྱ་ཆེན་པོ་གས་མ་ཤེས་ནའི་དཔེ་དད་པ་རང་གི་ཐོག་ནས་ཟིན་བྱས། དེར་ཁྱེད་ཚོ་ངས་དོ་སྣང་ཡོང་གི། རྒན་གཞོན་མེད་པ་ཚང་མ་ལོག་གི་ཅིག་གཙུག་ལག་ཁང་གི་མདུན་ལ་ཕྱག་འཚལ་ཡག་གི་མཚོན་པའི། ང་སྐྱེས་ས་བ་ན་ཟི་ལིང་གི་སྤུ་གུ་དེ་ཚོ་གྲས་ཀྱིས་དཔེ་ཅིག་ག་སུ་རུ་ཐུབ་དབང་སྐུ་ལ་ཡ་ཅིག་ཕྱག་འཚལ་ཡག་རོ་དེ་འདྲས་ཅིག་ཚང་མ་ལོག་ཞེ་པོ་ཅིག་དེ་འདུག་ག། ཆོས་དད་བརྟན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གི། འོ་ད་འདི་ང་ཚོ་བོད་མི་རིགས་ཀྱི་ཅིག་བླ་སྲོག་བཟོ་འདྲ་ཆགས་བསྡད་ཡོད་རེད། འོ་ད་འདི་བར་དུ་ཧུར་ཐག་པ་ཐག་དད་པ་དེ་འདུག་ཟིན་པ་རེད་ལ། མ་འོངས་པ་ལ་ཡ་ད་རིམ་པས་རིམ་པས་ཀྱི་སངས་རྒྱས་པའི་ཆོས་རིགས་པ་དང་ལྡན་པའི་སངས་རྒྱས་ཀྱི་ཆོས་འདི་ད་རྒྱ་ནག་ནང་ལ་དར་སོ་རིམ་པས་རིམ་པས་ཡོང་གི་ཡོད་རེད་ལ། རྒྱ་ཧོར་བོད་གསུམ་ཟེར་དེའི་ནང་ལོགས་ལ་ཡ་བོད་ཀྱི་ནང་ཆོས་འདི་ཏན་ཏན་རིམ་པས་རིམ་པས་ཤུགས་ཆེན་པོ་ཁྱབ་ཐུབ་ཡ་ཅིག་གི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་རྒྱ་ཆེ་མི་མང་ཚོ་ཚང་མ་ལོ་སེམས་སྐྱིད་པོ་བྱེད། བག་ཕེབས་པོ་བྱས་ནས་བསྡད་ཤོག་ཨ། ཅིག་སོ་སོ་བོད་པ་བོད་རིགས་ཤིག་ཡིན་པའི་ངོས་ནས་ཨ་ནི་སྤོབས་པ་བྱེད་ཡག་ཅིག་ཏན་ཏན་རེད་ཤག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་དུས་སྐབས་སུ་ཆབ་སྲིད་ཀྱི་གནོན་ཤུགས་ཆེན་པོ་ཡོད་པའི་ཁྲོད་དུ་ཡང་། བོད་ནང་ལོ་ཆུང་བྱིས་པ་ཚོས་སོ་སོའི་སྐད་ཡིག་ལ་དོ་སྣང་གིས་སྦྱངས་པ་བྱ་བཞིན་ཡོད་པའི་བརྙན་ཐུང་དྲ་ཐོག་ཏུ་གཟིགས་སྐོར་བཀའ་གནང་བ་དང་ཆབས་ཅིག་དེ་དག་ལ་ཐུགས་བརྩེ་བ་ཆེན་པོས་བསྔགས་བརྗོད་དང་འབྲེལ། བོད་མི་གཞོན་སྐྱེས་ཚོས་བོད་ཡིག་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་པའི་སྐུལ་མ་གནང་གསལ། བོད་ནང་ལ་ཡོད་བསྡད་པའི་ཨ་ནི་གཞོན་སྐྱེས་ཚོ་བོད་ཡིག་ལ་ཡང་དོ་སྣང་ཆེ་ཙམ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག། ག་རེ་ལབ་ན་བོད་རང་གི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཡིན་ནའི་བོད་ཀྱི་དོ་སྣང་ལེན་ཡག་གི་ད་ག་ད་སངས་རྒྱས་པའི་ལྟ་གྲུབ། འོ། དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཡོད་རེད་པ། དེ་འདྲ་ཡིན་དུས། ཁྱེད་རང་ཚོ་བོད་ཡིག་ལ་ཡང་དོ་སྣང་ཆེ་ཙམ་བྱེད་ཅིག། འོ་འདི་ངས་ཅིག་ད་རེས་འབོད་སྐུལ་བྱེད་སྙིང་འདོད་སོང་། དེ་རིང་གི་ཉིན་མོ་དེར་གཞན་ཡང་ལ་དྭགས་ཀྱི་དད་ལྡན་པ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་གནང་སྐབས། ཆོ་འཕྲུལ་དུས་ཆེན་ལྟ་བུའི་ཉིན་མོར་སངས་རྒྱས་ཀྱི་བཀའ་དྲིན་རྗེས་དྲན་ཞུ་སྟངས་གཙོ་བོ་ཞིག་ནི་སེམས་པ་བཟང་པོ་བྱ་རྒྱུ་དེ་ཡིན་སྐོར་བཀའ་སྩལ་དང་སྦྲགས། ཚང་མར་རང་གཞན་གཉིས་ཀར་ཕན་པའི་བྱང་སེམས་ཀྱི་སྡོམ་པ་འབོགས་ཆོག་སྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།